ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་11་སྨིན་དྲུག་ཟླ་བའི་ཚེས་པ་8་དང་ཕྱི་ལོ་2020་ལོའི་ཟླ་བ་12་པའི་ཚེས་22། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་དེ་བཞིན་སྤྱི་མོས་ཐོག་གཏན་འབེབས་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་པི་ཇི་ཇོ་ཏི་ཡ་ཀར་ལགས་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ནས་བྲིས་པའི་དཔེ་དེབ། ལྷ་ས་སྤྱི་ལོ་1959་སྐོར་དྲ་ཐོག་བགྲོ་གླེང་ཞིག་གོ་སྒྲིག་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ཚེ་རིང་དོན་ལྡན་བོད་མིའི་གཞིས་ཆགས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཁ་སང་ཕྱི་ཚེས་21་དགོང་མོར་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་དེ་བཞིན་སྤྱི་མོས་ཐོག་གཏན་འབེབས་གནང་འདུག་གཏན་འབེབས་གནང་བའི་ཁྲིམས་འཆར་དེ་བཞིན་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་རྗེས་ཁྲིམས་ཡིག་ཆགས་ཀྱི་ཡོད་པ་རེད། བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་ནང་དོན་གཙོ་བོ་ཁག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་རྩད་གཅོད་ཞུ་རྒྱུ་ཡི་ལམ་སྲོལ་དེ་བཞིན་བོད་མི་ནང་པ་ཚོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ལྟར་ཤར་བསྐྱོད་དགོས་པ་ལས་རྒྱ་ནག་གཞུང་ཁག་གིས་ཐེ་བྱུས་མི་ཆོག་པ་ཨ་རིའི་གཞུང་གིས་སྲིད་བྱུས་གཏན་འབེབས་གནང་རྒྱུ་དང་། རྒྱ་ནག་གཞུང་གི་ལས་བྱེད་སུ་ཞིག་ནས་ཀྱང་རང་མཚམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཐབས་བྱས་ཚེ་ཨ་རིའི་རྒྱལ་ཁབ་ནང་འཛུལ་ཞུགས་མི་ཆོག་པ་བཟོ་རྒྱུ། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཁང་གསར་འཛུགས་མ་ཐུབ་བར་དུ། ཨ་རིའི་ནང་རྒྱ་ནག་གཞུང་ཚབ་ཁང་གསར་འཛུགས་མི་ཆོག་པ་བཟོ་རྒྱུ། བོད་ཀྱི་ཆུ་དང་ཁོར་ཡུག་ཐོག་འཕྲད་བཞིན་པའི་དཀའ་ངལ་སེལ་ཐབས་བྱ་རྒྱུ། བོད་མི་རྣམས་ལ་དཔལ་འབྱོར་རོགས་རམ་མུ་མཐུད་གནང་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་རྒྱུ་སོགས་ཡིན་པ་རེད། ཁྲིམས་འཆར་གཏན་འབེབས་མ་ཆགས་སྔོན་ཆུ་ཚོད་ཁ་ཤས་གོང་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་དེ་བཞིན་ཐེངས་འདིའི་ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་ཁྲིམས་འཆར་ནང་ཚུད་ཡོད་པ་དང་། རིང་མིན་ཁྲིམས་ཡིག་ཏུ་གཏན་འབེབས་ཆགས་རྒྱུ་ཡི་རེ་བ་ཡོད་པ་གསུངས་ཡོད་པ་རེད། གཏམ་བཟང་ཞུ་ཡ་གཅིག་ལ། བོད་ཀྱི་ཁྲིམས་འཆར་འདི་ཨ་རི་གི་དངུལ་རྩིས་ཀྱི་ཁྲིམས་འཆར་ནང་བླུགས་ཐུབ་བྱུང་སོང་ཅེས་ཞུ་ཡ་ཡིན། གྲོས་ཚོགས་གོང་མ་གི་ད་ཆབ་སྲིད་དང་ཕྱི་སྲིད་ཚོགས་ཆུང་གི་ལས་བྱེད་མཉམ་དུ་ང་ཚོ་ཡིག་འབྲེལ་ཡར་མར་བཏང་ཁ་པར་མང་པོ་བཏང་བྱས་མཐའ་མ་དེ་ལ་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་ན་ཁྲིམས་འཆར་གལ་ཆེན་པོ་ཨ་ནི་ཕྱི་སྲིད་འབྲེལ་བའི་100་ལྷག་ཙམ་ཡོད། དེ་ནང་ནས་གལ་ཆེ་ཤོས་30་ཡོད་ཟེར་གྱི་འདུག་དེ་ནས་ད་དྲུག་བདུན་མ་གཏོགས་དངུལ་རྩིས་ཀྱི་ཁྲིམས་འཆར་ནང་བླུགས་ཐུབ་པ་བྱུང་ཡོད་མ་རེད། དེ་ནང་ནས་བོད་དེ་ཁྲིམས་འཆར་གཅིག་ཆགས་བསྡད་ཡོད། ད་ལས་གཟའ་ད་ལྷག་ད་ལས་གཟའ་ཟླ་བ་བཟང་པོ་བཅུ་འཛོམས་རེད་བ། ཚེས་12་སྔོན་ལ་གྲོས་ཚོགས་གོང་འོག་གཉིས་ཀ་ནས་འོས་འཕེན་བྱས་གཏན་འབེབས་ཆགས་ཡག་རེ་བ་ཞུ་གི་ཡོད། དེ་ནས་ཨ་ནི་སྲིད་འཛིན་གྱི་མཚན་རྟགས་བཀོད་པ་ནི་ཁྲིམས་ཆགས་འགྲོ་གི་རེད། མ་བྱུང་ནས་ཕལ་ཆེར་གཟའ་མིག་དམར་ལྷག་པ་བར་དུ་འགོར་བ་ཡིན་ན་ཡང་ད་ལས་ད་99%་བརྟན་པོ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དགོན་སྡེ་ཁག་མང་པོ་ཅིག་ནས་ཐུགས་སྨོན་གནང་ཡོད་རེད། ཨ་རི་ནས་ཨ་ནི་ཡོད་པའི་མི་མང་ཚང་མས་རྒྱབ་སྐྱོར་གནང་ཡོད་རེད། ཚང་མ་ལ་ཐུགས་རྗེ་གནང་ཞེས་ཅེས་ཞུ་ཡ་ཡིན། བོད་རྒྱལ་ལོ། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་རྒྱལ་སར་ཉིན་ལྔའི་རིང་ཁྲིམས་འཆར་དེ་བཞིན་གཏན་འབེབས་ཡོང་ཆེད་དུ་ཐེངས་འདིར་ཨ་རིའི་གྲོས་ཚོགས་གོང་མའི་ཆབ་སྲིད་དང་ཕྱི་སྲིད་ཚོགས་ཆུང་གི་མི་སྣ་སོགས་གནད་ཡོད་མི་སྣ་ཁག་ཅིག་དང་འབྲེལ་བ་གནང་སྟེ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། རྩ་བའི་ཨ་རིའི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་བརྒྱུད་དེ་སྔ་ཕྱི་ལོ་2002་ལོའི་བོད་དོན་སྲིད་བྱུས་ཁྲིམས་ཡིག Tibetan Policy Act་2002་ལ་དུས་བསྟུན་ཁ་སྐོང་གནང་གི་ཡོད་པ་དང་། ཕྱི་ལོ་2020་ལོའི་ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ་མཆོག་གཙོ་བོར་བྱས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གྲོས་ཚོགས་སུ་བསྣམས་ཕེབས་ཡོད་པ་རེད། ལོ་འདིའི་འགོ་སྟོད་དུ་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དམངས་གཙོ་དང་སྤྱི་མཐུན་ཚོགས་པའི་ཚོགས་མི་ཐུན་མོང་ནས་ཁྲིམས་འཆར་ཡིག་ཆ་དེར་སྤྱི་མོས་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་རྐྱེན་པས་ཁྲིམས་འཆར་དེར་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ད་བར་གླེང་སློང་མ་བྱུང་བ་རེད་འདུག་བདུན་ཕྲག་སྔ་མའི་ཕྱི་ཚེས་15་ཉིན་རྒྱ་གར་གུ་ཇུ་རཱཏ་མངའ་སྡེ་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་པི་ཇི་ཇོ་ཏི་ཡ་ཀར་ལགས་དགུང་གྲངས་86་ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག་ཕྱི་ཚེས་20་ཉིན་བསྐུར་བའི་ཐུགས་གསོའི་འཕྲིན་ཡིག་ནང་དམ་པ་ཁོང་ནི་གུ་ཇུ་རཱཏ་མངའ་སྡེའི་ནང་བོད་མིའི་རང་དབང་གི་ལས་འགུལ་ཐོག་མར་སྤེལ་མཁན་ཞིག་ཡིན་ལ། བོད་ཀྱི་རྩ་དོན་ཐོག་མི་ལོ་40་ཙམ་གྱི་རིང་སྐུ་ངལ་འཛེམ་མེད་ཀྱི་ཕྱག་ལས་གནང་བ་དང་། གུ་ཇུ་རཱཏ་མངའ་སྡེའི་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་དཔལ་ལྡན་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་འདུག་བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ནས་བྲིས་པའི་དཔེ་དེབ་ལྷ་ས་ཕྱི་ལོ་1959་སྐོར་དྲ་ཐོག་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་པ་རེད། བགྲོ་གླེང་ལས་རིམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་རྩོམ་པ་པོ་ལི་ཅང་ལིན་གྱིས་བྲིས་པའི་དཔེ་དེབ་འདིའི་གལ་གནད་དང་། བོད་རིགས་དང་བོད་དོན་ཐོག་དོ་སྣང་ཡོད་མཁན་ཚོས་དཔེ་དེབ་ཀློག་དགོས་སྐོར་གསུངས་པ་དང་། Time to read this book because it is really so meticulously researched, and author Li Qiangli is a independent scholar, and she is a Han Chinese, but that actually makes this book more unique. I also wanted to share, you know, how this book is unique in other ways, the sources that she has used for this book, and the fact that this book has been published by the Harvard Press talks about it. Harvard Press normally do not publish all the books. So this is a highly academic, at the same time, you know, very, you know, based on justice and based on, you know, great research. So the sources are, she has taken both from Tibetan sources and also from Chinese sources, and then interviews, memoirs in both the cases, so which actually provides a balanced, you know, account of what happened in 1959 and prior to that few years. So it is absolutely important for our people to know or to read or to know about what has happened in 1959. That's about 60, 70 years ago. རྩོམ་པ་པོས་བོད་ནང་ཕྱི་ལོ་1959་ཟླ་བ་3་པའི་རྗེས་སུ་གསོན་པོར་གནས་པའི་བོད་མི་ཁག་ཅིག་གི་མི་ཚེ་ལོ་རྒྱུས་དང་། བོད་མི་དམར་གསོད་གཏོང་བར་ཆ་ཤས་ལེན་མཁན་རྒྱ་ནག་བཅིངས་འགྲོལ་དམག་མི་ཁག་ཅིག་གིས་བཤད་པའི་གནས་ཚུལ་ཁག་སོགས་ཀྱི་སྐོར་དྲི་བ་དྲིས་ལན་བརྒྱུད་འགྲེལ་བརྗོད་གནང་འདུག། ཡང་བདུན་ཕྲག་སྔོན་མའི་ཕྱི་ཚེས་19་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ལྡེ་ར་ལྡུན་ཁྱབ་ཁོངས་ཚེ་རིང་དོན་ལྡན་བོད་མིའི་གཞིས་ཆགས་ཀྱི་ཚོགས་ཁང་གསར་པ་ནོར་གླིང་ཚོགས་ཁང་དེ་བཞིན་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་ནང་སྲིད་བཀའ་བློན་མཆོག་ཚེ་རིང་དོན་ལྡན་བོད་མིའི་གཞིས་ཆགས་སུ་ཕེབས་སྐབས་ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། ལྡེ་ར་ལྡུན་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་ནོར་བུ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ནོར་གླིང་ཚོགས་ཁང་གསར་རྒྱག་ཆེད་རོགས་དངུལ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་ནང་སྲིད་བཀའ་བློན་མཆོག་གིས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཆུ་ཡི་དཀའ་ངལ་ཡོད་པར་བརྟེན། ཆུ་མཛོད་ཀྱི་ལས་གཞི་གསར་རྒྱག་ཐོག་གཟིགས་ཞིབ་གནང་སྟེ། ལྡེ་ར་ལྡུན་ཁུལ་གྱི་འཚམས་གཟིགས་ལེགས་པར་གྲུབ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།